ཨོ་བཀྲ་ཤིས་བདེ་ལེགས། ཨ་ནི། དེ་ང་ཚོ་བོད་པའི་བོད་མི་ཡོངས་སུ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ས་གནས་ག་ས་ག་ལ་བཞུགས་མཁན་ག་བ་ཡིན་པའི་ནས་དེ་ཚང་མ་ལོ་ལ་ནི་དུས་གསུམ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གང་ཟེར་ན་ང་ད་ལྟ་དེ་དྷ་རམ་ས་ལ་ནས་མར་འདུག་ཟིན་ཏེ་གཞིས་ཆགས་སྦེལ་ཀོབ་ལ་འདུག་སླེབས་དུས། ང་ད་ངའི་མིང་ལ་ཡ་ད་སྤྱིར་བཏང་ག་རེ་བསྟན་འཛིན་རྡོ་རྗེ་ཟེར་གི་རེད། སྤྱིར་བཏང་ད་མི་ཚང་མས་ཀྱི་རྡོབ་རྡོབ་དཀར་པོ་ཟེར་ནས་མིང་ཅིག་བཏགས་ཤག་འདི་མིང་འདི་ཐོག་ནས་ཅིག་ཚང་མས་མཁྱེན་མཁྱེན་པ་རེད། ཁ་ཤས་ཀྱིས་ཡང་མིང་ཧ་གོ་མི་འདུག་རྡོབ་རྡོབ་ཟེར་མིང་བཏགས་པ་ལམ་སང་ཧ་གོ་མི་འདུག་འདི་ཁྱབ་མ་ཁྱབ་ཅིག་རེད་བ། འདི་འོ་འདི་ཐོག་ལ་ངས་འདི་ཞུ་ཡོད། ད་ལྟ་ང་ཡོད་ས་དེ་ང་འདི་ག་ས་འདི་སྦེལ་ཀོབ་ཁོ་རང་དེ་ལས་ད་ང་སྦག་སྦག་སྒྲུག་ག་སླེབས་ཡིན་པ། སྦག་སྦག་སྒྲུག་ག་སླེབས་དུས་ཙམ་པ་ལ་ད་དེ་འདི་སྤྲོད་ས་རེད། དཔེ་མི་སྲིད་འཚང་ཁ་ཞུ་དང་ད་རེས་དེ་གུ་ཡངས་རེད་ཟེར། འདི་ཐོག་ལ་ངས་དེ་སྒྲུག་ག་སླེབས་དང་འདི་ངས་པིས་བྱས་རྣམ་པ་ཚོ་ལ་ངས་ཨ་ནི་དེ་སྦེལ་ཀོབ་གནས་སྟངས་ཀྱི་ཐོག་ལ་དེ་འགྲེལ་བཤད་ཞིག་རྒྱག་ན་བསམ་སོང་། ས་ཆ་འདི་ཐོག་ལ་ད་དེ་སྦེལ་ཀོབ་ནས་ང་དེ་ཟམ་པ་ང་ཚོ་དེ་ཝ་ཊར་སར་བིས་སྤྲོད་ས་ཡོད་པ་དེ་སླེབས་དུས་བ། དེ་སླེབས་དུས་དེ་ད་གུ་ཡངས་པོ་རེད་ཟེར་འདུག་བ། འདི་ཐོག་ལ་ནི་ངས་ཕར་འདུག་ཟེར་ནས་ས་ཆ་དེ་ག་རེ་ཟེར་ཝ་ཊར་སར་བིས་ད་ལྟ་ཆེ་དེ་ང་ཚོ་ཁོ་རང་གི་སྦྱིན་བདག་ཁོ་རང་རང་རེད། ཁོ་རང་གིས་ད་ཕྱི་ལོགས་མི་ལ་བཙོང་འདུག་བ། བཙོང་བྱས་ད་དེ་མི་དེ་གིས་དེ་བ་ལ་ཡང་ཁོ་རང་ཚོ་གི་དེ་ད་དེ་སི་མེན་གྱི་སྒོ་དམ་འདྲ་བོ་བཟོ་ཡ་ཅིག་བྱས་ཕ་གི་ཅིག་བཟོས་གནང་གི་འདུག་བ། ད་ལྟ་བཟོས་དང་བཟོ་བཞིན་པ་རེད་ཞེས་དེ་བྱས། ཨ་ནི་དེ་ས་ཆ་དེ་ཚོ་ཁོ་ཚོ་གི་དེ་ས་ཆ་དེ་ནི་ཁོ་རང་སྦྱིན་བདག་དེ་མིང་འདི་ས་ཀ་ནུ་ཤི་ལའོ་ཊ་ས་ཀ་ནུ་ཤི་ལའོ་ཊ་ལ་ཡིན་འདུག་བ། མཚན་ག་རེ་ཞིག་ཀ་ནུ་ཤི་ལའོ་ཊ་ལ་ཡིན། འོ་དེ་འདྲ་ཞིག་ཤག་འོ་ད་དེ་འོ་དེ་ཀ་ནུ་ཤི་ལའོ་ཊ་ཟེར་འདི་རེད་ཤག་འོ་དེ་ད་དེ་ཟེར་ན་ད། འོ་འདི་གང་ཡིན་ཟེར་ན་ད་ང་ཚོ་ཧའི་ཝེ་རོཌ་ཆགས་པ་རེད་དེ། སྦེལ་ཀོབ་ནས་ཀུ་ཤི་ན་གར་འགྲོ་སའི་ལམ་ཁ་རེད། རེད་ཟེར་རེད་ཟེར་ན་ཨ་ཁ་རེད། འོ་འདི་ཟེར། འོ་དེ་ནས་མར་འདི་དུས་སུ་མར་སྦེལ་ཀོབ་ནས་མར་ཡོང་བ་རེད། འདུག་ཟེར་འདི་ལམ་རྒྱམ་འདི་ལམ་ཆད་དེ་རེད། འདུག་ཟེར་ཕར་ཀུ་ཤི་ན་གར་ལ་ཕར་ཐེག་པ་རེད། འོ་འདི་ཟེར་ལམ་ཁ་འདུག་ཟེར་ཞེས། ངས་འདི་ཟེར་ད་ད་རིང་བརྙན་ཐུང་ཞིག་བཟོ་ན་བསམ་གི་ཡོད། རྣམ་པ་ཚོ་འདུག་ཟེར་ད་འདི་གང་ད་སླེབས་པ་དེ་ཡོད། བརྙན་ཐུང་ཐུང་ཐུང་བཟོ་ན་བསམ་སོང་། དེ་དུས་དང་དེ་དུས་ཡག་པོ་ཞིག་རག་སོང་། འོ་འདི་ཟེར། ད་འདི་ས་ཆ་དེ་སྔོན་མ་དཔེ་མ་ཟད་སྟོང་པ་སྟོང་རྐྱང་རེད་བ། ཞིང་ཁ་འདྲ་བོ་ཞིག་རེད། ད་སྦྱིན་བདག་དེ་འདི་རེད། འདི་ཝ་ཊར་སར་བིས་ཞིག་རེད་བ། འོ་འདི་ལས་བྱེད་མཁན་ཁོ་རང་སྦྱིན་བདག་དེ་ཁོ་རང་རེད། ཁོ་རང་གིས་ད་ས་དེ་ཕར་ཕྱི་ལོགས་མི་ལ་བཙོང་བྱས། ད་ཁོ་རང་ཚོ་གིས་དེ་ལས་ཨ་ནི་ད་དེ་ངའི་མིང་དེ་མིང་བཏོན་ན་ས་ཀ་ནུ་ཤི་ལའོ་ཊ་ལ་ཞིག་བ། འོ་ཁོ་རང་རེད། ད་འདི་གིས་ཉོས་བྱས་ད་འདི་གིས་དེ་ཁོ་རང་དེ་སི་མེན་གྱི་སྒོ་དམ་འདྲ་བོ་རྒྱབ་བྱས། ད་དེ་ནས་མར་ཁང་པ་བཟོས་བྱས་དེ་ད་ཁང་པ་དེ་སྤྱིར་བཏང་དེ་བཙོང་ཡ་དེ་དེ་ང་ཚོའི་བོད་པའི་གི་ཉེ་འགྲམ་ལ་ཡོད་རེད། ཀི་ལོ་མི་ཊར་4གི་ཕྱི་ལོགས་ལ་ཡོད་རེད་དེ་བོད་པ། འོ་འདུག་ཟེར། ད་ཁང་པ་དེ་30དང་40། ཨ་ནི་40དང་60། འོ་དེ་འདྲ་ཞིག་བཙོང་གི་འདུག་ད་གོང་ཚད་བར་ག་ཚོད་ཡིན་ན་30དང་40ག་ཚོད་ཆགས་ཀྱི་ཡོད། 40དང་60བར་ག་ཚོད་ཡོད་དེ་དེ་ཁོ་རང་ཚོ་གི་གོང་ཚད་ཁྱད་ཅིག་ལེན་གྱི་རེད་བ། འོ་དེ་འདྲ་བ་རེད་ཤག་སྤྱིར་བཏང་རྣམ་པ་ཚོ་ལ་ཡང་འདི་འདྲའི་ཐོག་ལ་གཞིས་ཆགས་ནང་ལོགས་བསྡད་འདོད་མེད་པ་བྱས། ཕྱི་ལོགས་ཀི་ལོ་མི་ཊར་4ལྔ་གི་ཕྱི་ལོགས་ཡང་ཁུ་སིམ་འདྲ་བ་བསྡད་ཡ་གནས་ཚུལ་ར་བརྗོད་པས་ན། འདི་ས་ཆ་འདི་ཉོས་ན་དཔེ་མ་སྲིད་ཡག་པོ་འདུག་ཞེས། ས་ཆ་ལམ་རྒྱན་འཁྲིས་ལ་ཁོ་རང་གི་དེ་ལམ་འགྲོ་ས་ལམ་ཁ་ཆེ་གི་ད་ལྟ་ང་ཚོ་གི་ཧའི་ཝེ་རོཌ་ཡོད་ར། འོ་འདི་ཁོ་རང་འཁྲིས་ལ་ཡོད་རེད། འདི་ཟུར་རང་ལ་ཡོད་རེད། འདི་ལ་བོད་པ་མང་པོ་ཞིག་ཁོ་རང་མོ་ཊ་བཀྲུ་ཡ་དང་ཚང་མ་འདི་སླེབས་ཡོད་རེད། འདི་པུ་ར་ས་ཆ་དུ་བ་ད་ལམ་ཁ་ལྷག་འདུག་བ། ད་འདི་ཚོ་ཁ་ཤས་དེ་ཁང་པ་ཉོས་ས་ཆ་ཉོས་ནས་བརྒྱབ་ཚར་འདུག་བ། འོ་དེ་30དང་40། ཡང་40དང་60། ཡང་ག་ས་50དང་90ཟེར་ཡ་དེ་འདྲ་ད་གོང་ཆེ་ལོས་ཡོད་རེད་བ། དེ་ཁང་པ་ག་འདྲས་བྱུང་དང་ས་ཆ་ག་འདྲ་སྐྱིད་པོ་ཡོད་ཟེར་ན་དང་། ད་སྤྱིར་བཏང་གི་བསམ་བློ་བཏང་བས་ན་རྡ་རམ་ས་ལ་བཞུགས་མཁན་ཚོ་ཡོད་དེ་ནས་ད་བཞུགས་ས་བོད་སྐད་ལ་རྒན་གོག་ཚོ་དེ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད་བ། སེམས་གནམ་གཤིས་ཀྱི་ཐོག་ལས། གནམ་གཤིས་གྲང་མོ་ཡིན་དུས་དཔེ་མ་དེ་འདྲའི་ཐོག་ལ་ཏོག་ཙམ་དཀའ་ངལ་ཡོང་གི་ཡོད་མ་ན། ས་ཆ་སྦེལ་ཀོབ་དེ་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ངས་དེ་ཚ་གྲུམ་སྙན་པོ་ཞུ་ཞོར་རེད། ས་ཆ་དཔེ་སྐྱིད་པོ་རེད་བསམ་བློ་བཏང་དང་ཁྱེད་རང་ཚོ་འདུག་བ་ཟེར་ན་ད། འོ་ས་ཆ་དེ་འདྲའི་ཞོར་ད། ཕྱི་གི་ཡུལ་གྲུ་ཁག་ཏུ་བ་ལ་གང་ཅི་ཁྱེད་རང་གཞིས་ཆགས་སླེབས་པའི་འཆར་གཞི་འདྲ་བོ་ཡོད་པ་ཡིན་ན། ད་པཱ་ལགས་ཨ་མ་ལགས་དེ་ཚོ་རྒན་གོག་ཆགས་ནས་དེ་བ་མ་ཎི་སྐོར་ར་རྒྱག་ད་དེ་འདྲ་བྱས་ནས་ནི་དེ་བ་བཞུགས་རྩིས་ཡོད་པ་ཡིན་ན། ས་ཆ་དེ་འདྲ་རེད། ཉོ་ས་དེ་འདྲ་ཡོད་རེད་ས་ཆ། འོ་འདུག་སེ་ས་ཆ་ཕ་གི་བར་དུ་ད་ཚང་མ་ཁོ་རང་གི་སྔོན་ནས་དང་པོ་ཁོ་རང་ནས་བཟོས་ཚར་ཡོད་རེད། ཆུ་དང་དེ་འདི་ཚང་མ་ཁྲིད་ཚར་ཚང་མ་བྱས་ཚར་རེད། ཕ་གི་ལ་ལྗང་ཁུ་ཐོག་པར་པར་བཟོས་ཤོད་འདི་ལ། 30དང་40། 40དང་60ད་དེ་འདྲ་འདྲ་བ་ཡང་། ཆད་ལུས་ལ་དཔག་པའི་ཌ་བལ་ཡིན་ན་30དང་40གཉིས་བྱས་ན་ཨ་ནི་60དང་80ཆགས་སོང་བ། འོ་འདུག་སེ་ནི་ད་མི་མང་ལོས་དང་དེ་འདྲ་གི་ཐོག་ལ་རེད་བ། ད་འདི་ཚོ་བར་འདི་30དང་40རེད་བྱས་ཏེ་ཁང་པ་དེ་གང་འདྲ་བརྒྱབ་འདུག 30དང་40ཁང་པ་བརྒྱབ་འདུག་བ། ད་འདི་འདིར་མ་ཆགས་ཨ་ནི་སོ་སོའི་རྒྱབ་སྟངས་དེ་ཚོ་ག་འདྲ་ཡག་པོ་རྒྱབ་ཟིན་ན་ད། འོ་འདི་རེད། ད་འདི་སྦེལ་ཀོབ་གཞིས་ཆགས་རེད་ཞུ་ཡས་རྣམ་པ་ཚོ། འདི་སྦེལ་ཀོབ་གཞིས་ཆགས་ཨ་ནི་འགྲོ་ས་ས་ཆ་དེ་ལམ་ཁ་དེ། འདི་ང་ཚོ་སྦེལ་ཀོབ་ནས་ཀུ་ཤི་ན་གར་འགྲོ་ས་ལམ་ཁ་ས་ཆ་དེ་ལ་ཡོད་རེད། འདི་རའིཊ་ཕྱོགས་ལ་ཡོད་རེད། གོང་དུ་ངས་རྣམ་པ་ཚོར་འདི་སྟོན་གནང་མེད་པ། དེ་མོ་ཝ་ཊར་སར་བིས་བྱེད་ས་འོ་ཁོ་རང་རེད་སྦྱིན་བདག་དེ། ཁོ་རང་ཚང་མ་བཙོང་ན་འདི་ཚོ། འོ་འདི་འདྲ་རེད། ས་ཆ་ཡོད་ན་ཞེ་པོ་བྱས་འདུག་བ་བསམ་བློ་བཏང་བ་ཡིན་ན། འོ་འདུག་སེ་ད་རྣམ་པ་གཟིགས་དང་། འདི་ངས་འགྲེལ་བཤད་སྐྱོན་དགོས་དེ་གང་ཡིན་ཟེར་ན། ཁ་ཤས་ཀྱིས་གཞིས་ཆགས་སྦེལ་ཀོབ་སླེབས་པ་དང་གཞིས་ཆགས་ནང་ཁོ་རང་ལ་མ་གཏོགས་གཞན་དག་ས་ཆ་མེད་རེད་བསམ་དྲན་གྱི་ཡོད་རེད་བ་ཡ། གཞན་དག་ས་ཆ་ཡོད་རེད། ཉོ་ས་མང་པོ་ཡོད་རེད། སོ་སོ་ཡིན་གཅིག་མིན་གཅིག་གཞིས་ཆགས་ནང་ཁུལ་ན་བསྡད་མཁན་མ་གཏོགས་པ་ཡིན་ན་ཡང་ཕྱི་ལོགས་འདུག་བ་ལ་ཡ་ཅིག་གུ་ཡངས་འདྲ་བོ་བྱེད་ཡ་གི་དེ་འདྲའི་ས་ཆ་ཡོད་རེད། ཁང་པ་རྒྱབ་བསྡད་མཁན་བསྡད་ནའི་འགྲིག་གི་རེད། ཡིན་གཅིག་མིན་གཅིག་ཕྱི་ལོགས་བསྡད་པ་དང་ཡང་བོད་པ་འདི་ཕྱི་ལོགས་རེད་ཟེར་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད་ད། སེམས་ཅན་ཕྱི་ལོགས་གུ་ཡངས་འདྲ་བོ་ཞིག་བསྡད་ན་ཚོགས་པའི་ནང་ལོགས་ལ་ཡོད་པ་རེད་ད། འོ་འདིར་ད་རྣམ་པ་ཚོ་ཡང་ཐུགས་ལ་བཞག་དགོས་པས། ཁ་ཤས་བསམ་པ་ལ་ཕྱི་ལོགས་བསྡད་པ་ཕྱི་ལོགས་བོད་རེད་བསམ་དྲན་གྱི་ཡོད་རེད། འདི་མ་རེད། འདི་ཁང་པ་ག་འདྲ་རྒྱག་ཡོད་དེ། ये 30 40 है ना? འདི་30 40 ཟེར་40་དང་30་རེད་ས་དེ། ཡག་པོ་འདུག་བ་དེ་དང་། ས་ཆ་རྒྱ་ཆེ་ལེ་བར་འདུག་སྟེ། འོ་དེ་དེ་ཡ་30་དང་40་རེད་ཤག་འདི་འདྲ་རེད་ཤག་དེ་ག་འདྲའི་ཡག་པོ་རྒྱག་ནས་རྣམ་པ་ཚོ་གཟིགས་དང་ཡག་པོ་ཟེར་ཨ། རྗེས་མ་སོ་སོ་སླེབས་བྱུང་ན་ཨ་ནི་ང་ལ་འབྲེལ་བ་བྱེད་འགྲིག་གི་རེད། ད་དེ་འདྲའི་ཁྱོད་ཚོ་ཉོ་དགོས་པ་དེ་འདྲ་ཡོད་ན། ས་ཆ་དེ་ཉོས་ན་ཁང་པ་རྒྱག་རྩིས་རེ་བྱས་པ་ཡིན་ན་ང་ལ་འབྲེལ་བ་བྱེད་འགྲིག་གི་རེད། ངའི་མིང་ལ་བསྟན་འཛིན་རྡོ་རྗེ་ཟེར། རྡོབ་རྡོབ་དཀར་པོ་ལབ་ཀྱི་རེད། ཁྱོད་རང་སྣང་དག་དགོས་མ་རེད། དེ་འདྲའི་ཐོག་ལ་ཨ་ནི། རྒྱ་གར་གྱི་ས་ཆ་དེ་ཉོས་ཚར་རྗེས་ལ་སོ་སོ་རང་ཆགས་ཚར་རོ། དེ་ཕར་བཤུ་དགོས་དེ་དེ་འདྲ་གལ་ཡོད་མ། རྗེས་མ་ཕར་བཙོང་ནས་བཙོང་ཡ་ཡོད་རོ། ད་ང་ཚོ་བོད་པའི་ས་ཆ་འདྲ་བོ་ཉོས་པ་ན་ཁོ་བཙོང་ཡ་དེ་འདྲ་གལ་ཡོད་མ་རེད། ད་རྒྱ་གར་བཙོང་ཆོག་བོད་པའི་ནང་ཁུལ་ལ་ད་སོ་སོ་ཡིག་ཆ་ལ་བཟོས་བྱས་ངས་ཁྱེད་རང་བཤུས་པ་ཡིན། ད་རང་བཙན་མ་ཐོབ་བར་དུ་བཤུས་པ་ཡིན་ཟེར་ཡ་སྒྲུང་བརྗོད་རོ། འོ་འདི་མ་གཏོགས་གཞན་ཡིག་ཆ་སྤྲད་ཆོག་མ་རེད་བ། ཡང་ནི་སྐྱབས་བཅོལ་ས་ཆ་རེད་བ། འོ་རྒྱ་གར་གཞུང་ཧ་གོ་སོང་ན་ཉན་གི་རེད་བ། ཡང་ཕོ་ཡ་ཉན་གི་རེད། ཕ་གི་ད་ཕ་གི་ནི་པུ་ར་ཁང་པ་སྐྱབས་བཅོལ་བཟོས་ཤག་ད་དེ་ཚོ་པུ་ར་བཙོང་ཡ་རེད། ད་བསམ་བློ་བཏང་བས་ན། འོ་འདུག་སེ་ན་ད་རྣམ་པ་ཚོ་འདུག་སེ་པར་པར་པར་བྱེད་བཙོང་གོ་རེད། ག་འདྲ་ཡག་པོ་འདུག་ད་ཞེ་དྲག་མར་འགྲོ་མ་དགོས་ཞེ་དྲག་དེ་ཕ་གི་པ་དིང་པ་དེ་ངས་རྣམ་པ་ཚོ་སྟོན་ཚར་བ་ཡིན་པ། འོ་འདུག་སེ་ད་དེ་བ་ཁ་ཆེ་ཁ་དེ་རྒྱབ་རྒྱབ་བཞིན་པ་རེད་དོ། འོ་འདི་ཁང་པ་གཅིག་གཉིས་གསུམ་བཞི། ད་ལྔ་རྒྱབ་ཚར་གི་འདུག་བ། ད་ལྟ་དེ། འོ་འདི་འདྲ་རེད་ཤག་འདུག་སེ་ད་རྣམ་པ་ཚོ། འདུག་སེ་ད། འདི་རྒྱབ་རྒྱབ་བཞིན་པ་རེད་དོ། འདི་ཡང་འདི་ལ་30་དང་40་རེད་ཤག་དེ། འདི་40་དང་30་ཡིན་ས། མདུན་ལ་40་བྱས། ཨ་ན་ཕ་རིང་དུ་30་ཡིན་ས། འོ་དེ་འདྲ་རེད་ཤག་འདུག་སེ་ད་རྣམ་པ་ཚོ་གཟིགས་ན། འོ་དེ་འདྲ་ཞིག་ཕ་གི་ཁང་པ་དེ་ཚོ་ག་འདྲའི་ཡག་པོ་རྒྱབ་འདུག་དེ་ཟེར་ཐོག་ནས། མ་གཞི་ཚེ་རིང་ཆུང་བ་ན་ད་རྒྱལ་སྒོ་ཞབས་ནས་བསྡད་ས་ཡག་པོ་འདུག་དེ་ས་ཆ་དྲོད་དང་གང་ཅིའི་ཐོག་ནས་དཔེ་ཡག་པོ་རེད། པད་མ་ནད་པ་དང་དེ་འདྲའི་ཐོག་ལ་ཕན་པོ་ཞུ་ཡོད་ཟེར་ཡོད་རྣམ་པ་ཚོ། འདི་ས་ཆ་དེ་ཉོས་ཚར་ཡིན་ན་གང་ཤ་གོ་མི་འདུག་ད་ལྟ་རྒྱ་བལ་རྒྱབ་དང་22་ར་བ་དང་ཁོང་ཚོ་ནམ་པར་བྲིས་འདུག་དེ་ཚོ་པུ་ར་ལས་པ་ཆབ་གསང་དང་གློག་བཙོས་དང་གྲ་སྒྲིག་བར་བྱེད་ཚར་ཚང་མ། ད་ས་ཉོས་བྱས་ནམ་སང་ཆུ་དང་ཚང་མ་དེ་ནས་ཡོད་ཡོད་པ་རེད། ད་སོ་སོ་གི་བཟོ་ཡ་མེད་ལྷག་ཡོད་མ་རེད། ཁོང་ཚོ་ཁྲིད་ཡ་ཚང་མ་ཁྲིད་ཚར། ཁོང་ཚོ་ཁོང་ཚོ་ནས་ཁྲིད་ཚར་ཚང་མ། འོ་དེ་འདྲའི་ཐོག་ལ་སེམས་ཁྲལ་རྩ་བ་ནས་མེད་ཞུ་ཡ། འོ་འདུག་སེ་རེད་ཤག་ད། འདི་ཁང་པ་དེ་ག་འདྲ་འདུག་དཔེ་ཡག་པོ་རྒྱབ་འདུག་ཨ། འོ་འདུག་སེ་རེད། ད་འདི་ནས་ལྕགས་དྲ་ཕྱོགས་དང་ལྕགས་དྲ་དེ་ཚུར་ཕྱོགས་ཕྱོགས་དེ་པུ་ར་ད། ད་སྦྱིན་བདག་དེ་གི་རེད་པུ་ར་ས་ཕ་གི་བར་དུ། ཕ་གི་མཐའ་མ་ལྕགས་དྲ་ཆེ་བ་དང་འོ་འདི་བར་དུ་ཁོ་རང་རེད། འདི་བར་ལ་ཁང་པ་ག་ཚོད་སོ་སོའི་ས་ཆ་ཆེ་ལོས་ག་ཚོད་ཉོ་དགོས་མེད། ཁང་པ་ག་ག་ས་ཡོད་མེད། 60་དང་80་རྒྱག་དགོས་མེད་ཡ། 30་དང་40་རྒྱག་དགོས་མེད། འོ་འདི་སོ་སོ་ལྟ་ཡ་རེད་བ། འོ་འདི་འདྲ་ཞིག་ལགས་སོ། ཨ་ནི་འདི་ཐོག་ལ་ཉན་ཐལ། རྣམ་པ་ཚོ་འདི་ཁོ་རང་སྦྱིན་བདག་སྤུན་ཀྱག་དེ་གི་ཁང་པ་རེད། ཁོ་རང་ཁང་པ་དེ་རྒྱབ་སྐྱོར་རེད། འོ་འདི་སྦྱིན་བདག་དེ་ཁོ་རང་གི་སྤུན་ཀྱག་རེད། སྔོན་མ་ཁོ་རང་ཁང་པ་དེ་ཆུང་ཆུང་ཅིག་རེད། དེ་ལ་ཆུང་ཆུང་འདི་པུ་ར་གཏོར་རེད། དེ་གཏོར་བྱས་ཁོ་རང་གི་ཨ་ནི་ཕར་བཙོང་འདུག་འདི་ས་ཆ་དེ་ཕར་ཨ་ནི་སྦྱིན་བདག་དག་ར་སྒོ་དམ་རྒྱག་ཞིག་བཙོང་འདུག་འདི་སྒོ་ད་ལྟ་འདི་བཟོས་དང་བཟོ་བཞིན་པ་དེ་སྒོ་དམ་བཟོས་རེད། སི་མིད་སྒོ་དམ། སི་མིད་བླུགས་ས་དང་དེ་འདྲ་བཟོས་རེད་ས་ཁོ་རང་ཚོ། འོ་ད་འདི་ཚོང་རྒྱག་ཡ་ར་ཁོ་རང་ཚོ། ད་ཁོ་རང་སྤུན་ཀྱག་རྒན་པ་འདི་གི་ས་ཆ་ཕ་གི་རེད། སྤུན་ཀྱག་རྒན་པ་འདི། འོ་ཕ་གི་ངས་སྦག་སྦག་བཀྲུས་བསྡད་འདུག་འོ་འདུག་ས་དེ་ཡོད་རེད་ཤེས། ད་ངས་འདུག་སེ་མགོ་ནས་རྐུབ་བར་དུ་རྣམ་པ་ཚོ་རྒྱག་ཚར་ཡིན་ད། ད་དེ་ལ་ག་རེ་ཟེར་ན་ཁོ་རང་ཚོ་གི་སྒྲིག་འཛུགས་ཡོད་རེད་བ། དེ་ལ་ཁོ་རང་ཚོ་གི་ད་ཁང་པ་ལྟ་རྟོག་བྱེད་མཁན་གྱི་བསྡད་ས་རེད་ཤག་དེ། ད་སིན་དི་རེ་ཟེར་ཌིའུ་ཊི་རེད། འོ་དེ་འདྲ་ཞིག་བསྡད་ས་རེད། ད་འདི་བསྡད་ས་དེ་གང་ཡིན། འདི་བསྡད་མཁན་བཀྲུ་མཁན་དེ་ལ། དེ་ན་བསྡད་མཁན་ག་ཚོད་ནས་ཁོ་རང་ཚོ་གི་དངུལ་བསྡུས་བྱས་ནས་ཁོ་ལ་སྤྲད་དགོས་ཡོད་ཟེར་བ། ཨེ་འདྲ་འདྲ་པོ་ཞིག་ཤག་ད་དེ་སྟོན་སོང་། འོ་འདི་རེད། ད་སྦེལ་ཀོབ་གཞིས་ཆགས་ཀྱི་ད་ལམ་སེང་གི་འགྲོ་ས་ལམ་ཁ་དེ་ལ། ཨ་ནི་དེ་ལ་དེ་ཝ་ཊར་སར་བིས་ཅིག་ཡོད་རེད། ཝ་ཊར་སར་བིས་དེ་གས་ནི་ད་འདི་ཞིང་ཁ་དེ་ས་ཆ་སྦྱིན་བདག་པའི་ཝ་ཊར་སར་བིས་དེ་གས་རེད། ཁོ་རང་གིས་བཙོང་བྱས། ད་འདི་ན་ཉོ་མཁན་དེ་ཡང་ཁང་པ་འདྲ་བོ་བརྒྱབ་བྱས་ཁང་པ་པར་པར་ཅིག་བཙོང་ཡས་འདྲ་བོ་བཟོས་བྱས་དེ་འདྲ་འདྲ་བོ་བྱས་བྱས་ཁོ་རང་གིས། འོ་དེ་ཟེར་ན་རེད་ཟེར། ཨ་ནི་གུས་པས་བསྟན་འཛིན་རྡོ་རྗེ། གུས་པས་བསྟན་འཛིན་རྡོ་རྗེ་རྡོ་རྡོ་དགའ་བོ། རྣམ་པ་ཚོ་ལ་ཡ། འདི་འདྲ་གོ་རྣམ་པ་ཚོ་ལ་ཡ་ད་ད་རེས་འགྲེལ་བཤད་འདི་སྐྱོན་པ་རྣམས་ཀྱིས་ཨ་ནི་རྣམ་པ་ཚོ་ཚང་མ་གསན་ཡོད་ཀྱི་རེད། གསན་པའི་ཐོག་ནས་ཨ་ནི། ངས་ད་ཞུ་ཡ་ཁེས་མི་འདུག་ད་ད་ལྟ་བར་དུ་དེ་ཅིག་དངོས་གནས་བཞིན་འདུག་ཟེར། རྣམ་པ་ཚོ་གི་འགྲེལ་བཤད་ཚ་པོ་སྐྱོན་ཚར་ཡིན། འདུག་ཟེར་ཞུ་ཡ་ང་ཚང་མས་ཧ་གོ་གི་རེད། ད་དེ་བརྙན་ཐུང་ནང་ལ་ངས་ཀྱི་ད་ལྟ་ཡུ་ཊུབ་དེ་འདྲ་བཏང་གི་ཡ་ནི། ལུང་པ་དེ་ག་ས་ག་ལ་དེ་བརྙན་ཐུང་དེ་སླེབས་ཀྱི་རེད་བ། སླེབས་པ་ནང་བཞིན་གྱི་ཨ་ནི་རྣམ་པ་ཚོ་གིས་གཟིགས་ཀྱི་རེད་བ། ས་ཆ་དེ་ག་འདྲས་ནས་ག་འདྲས་ག་འདྲས་རེད་དོ། གོང་ཚད་ག་འདྲས་ག་འདྲས་ལབ་ཀྱི་འདུག་ཚང་མ་ངས་འདི་ནས་འགྲེལ་བཤད་སྐྱོན་ན་ཡོད། ས་ཆ་སྐྱིད་པོ་ག་འདྲས་ཡོད་ན་གནམ་གཤིས་ག་འདྲས་ཡོད་ན་ཚང་མ་ཡག་པོ་ཡོད། གནམ་གཤིས་ཚ་རུ་མེད་པ་དཔེ་མ་སྲིད་སྐྱིད་པོ། གཞིས་ཆགས་ནང་ད་གནམ་གཤིས་སྐྱིད་ཤོས་འདྲ་བོ་འདུག་རེད་ད། ད་ལི་གི་འདུག་ཟེར། གཞིས་ཆགས་ད་ཁག་མང་པོ་ཡོད་ར། ག་ས་ག་ལ་ཡོད་ར། བྱང་ཆུང་ཆུང་ཆུང་དེ་འདྲ་མང་པོ་ཡོད་ར་བ། བྱེད་སྟངས་ད་འདི་ན་ནི་བོད་པའི་ས་ཕྱོགས་བཞུགས་ས་ན། ཡག་ཤོས་འདྲ་བོ་དེ་ད་སྦེལ་ཀོབ་གཞིས་ཆགས་ཆགས་བསྡད་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་ཞུ་རྣམ་པ་ཚོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་ཟོར་ཟོར་དགའ་བའི་ཐོག་ནས་ཨ་ནི་ད་རེས་དེ་ནས་སྦེལ་ཀོབ་གཞིས་ཆགས་ནས་རྣམ་པ་ཚོ་ལ་འདུག་ད་གཞིས་ཆགས་ཀྱི་ཐོག་ལ་ཨ་ནི་ས་ཆ་ག་འདྲ་ཡོད་མེད་ཀྱི་ཐོག་ལ་འདི་ཞིག་ངས་གསུང་བཤད་དེ་གནང་བཞིན་ཡོད། འདི་རྣམ་པ་ཚོ་ཚུར་གནང་བར་འགྲོ་བས་ན་ངས་འདི་ནས་ཁ་པར་ནམ་བར་དང་འདི་འདྲ་བླུག་གི་ཡིན། འོ་འདུག་ཟེར། ཁ་པར་ནམ་བར་བླུག་མ་ཟེར་ན་དང་པོ་ནས་བཤད་དེ་ག་ཟེར་ན། ངའི་བསྟན་འཛིན་རྡོ་རྗེ་རེད་བ། དེ་ཁ་པར་ནམ་བར་9805060888། འདི་ངེད་ཀྱི་ཨེར་ཊེལ་གྱི་ཁ་པར་ནམ་བར་རེད་བ། ད་ཇི་ཨོ་ནམ་བར་ཞིག་རྣམ་པ་ཚོར་ཞུ་རེད་བ། 9459459909888། འོ་འདུག་འདི་ཇི་ཨོ་རེད། ཇི་ཨོ་ནམ་བར་945990988 རེད། ཊྲིཔལ་ཨེཊ་ས། འོ་འདི་རེད། ད་ཨེར་ཊེལ་དེ་ག་རེ་ཟེར། 9805060888། འོ་འདུག་སེ། ནམ་བར་ཇི་ཨོ་དང་ཨ་ནི་ཨེར་ཊེལ་གྱི་ནམ་བར་གཉིས་ཀ་འདུག་སེ་རྣམ་པ་ཚོ་ལ་འདུག་སེ་ཞུས་བཞག་ཡོད། འདིའི་ཐོག་ལ་རྣམ་པ་ཚོ་ཡང་ཨ་ནི་འབྲེལ་བ་གནང་ན་འགྲིག་གི་རེད། ངས་འདིའི་ཐོག་ལ་ས་ཆ་དེ་ག་འདྲས་མེད་ངས་རྣམ་པ་ཚོ་ལ་འདུག་སེ་ནས་ཨ་ནི་ཐད་ཀར་དུ་ཨ་ནི་ངས་བརྙན་ཐུང་ནང་འདུག་སེ་ཞུ་གི་ཡིན། ཁྱེད་རང་ཚོ་ང་ལ་འབྲེལ་བ་དེ་གནང་དང་། འབྲེལ་བ་གནང་བའི་གཞི་བཟུང་ངས་ཁྱེད་རང་ཚོ་ལ་འདུག་སེ་ནས་ས་ཆ་འདི་འདྲ་འདི་འདྲ་རེད་ཤག་ས་ཆ་དེ་སྟོན། གོང་ཚད་ཨེ་འདྲ་རེད་ཤག་ཟེར་ནས་ཅིག་ཞུ་ཡི་རྣམ་པ་ཚོ་རེད་བ། འོ་འདུག་སེ་རྣམ་པ་ཚོ་ཨ་ནི་འདི་འདྲས་ཀྱི་རྣམ་པ་ཚོ་གི་ས་ཆ་དེ་ལ་ཡ་ཨ་ནི་བསྡད་ཡག་གི་ནུས་པ་རེ་ཞིག་ཡོད་པ་ཡིན་ན་སོ་སོའི་སླེབས་ཡག་གི་འདི་འདྲས་གོམས་གཤིས་རེ་ཆགས་པ་ཡིན་ན་ས་ཆ་དེ་སྐྱིད་པོ་འདུག་ད་ང་འདི་ས་ཆ་དེ་ཅིག་ཉོ་དགོས་འདུག་བསམ་ཡག་འདི་འདྲས་སོ་སོའི་ཀླད་པ་ནང་སླེབས་ཡོད་ན་ཨ་ནི་ཐད་ཀར་དུ་ང་ལ་ཁ་པར་བཏང་བཞག་ན་འགྲིག་གི་རེད། ངས་གོང་དུ་ཞུས་པ་ཡི་ཁ་པར་ནམ་བར་ག་རེ་ཟེར་ན། བསྟན་འཛིན་རྡོ་རྗེ་ལོ་ཏོག་དཀར་པོ། ཨ་ནི་ཁ་པར་ནམ་བར་ད་ལྟ་ཨེར་ཊེལ་དེ་9805060888། ད་ཇི་ཨོ་ནམ་བར་འབྱོར་བ་94599090888། འོ་འདུག་ཞུས་ཡོད། ཧ་གོ་སོང་རྣམ་པ་ཚོ། ད་ངའི་སྦག་སྦག་དེ་ཕ་གིར་བཀྲུས་བཏང་གི་འདུག་ཁོ་རང་ཚོ་གིས། བཀྲུས་པ་རེད། སྦག་སྦག་འདུག་ཟེར། ལགས་སོ། ད་ཨ་ར་སྦག་སྦག་དེ་བཀྲུས་པ་དེ་ཉ་ར་སྦག་སྦག་ཁ་སང་ནས་ཐེངས་མང་པོ་ཕྱིན་སོང་ར། ད་སྦག་སྦག་དེ་བཀྲུས་ས་དེ་སར་བིས་དེ་བྱེད་ས་དེ་དཔེ་ཡག་པོ་རེད་ལ། ཨ་ནི་ག་ཚོད་མང་མང་བོད་པ། ག་ཚོད་འདི་ཕེབས་རོགས་བྱེད་ལབ་ཡོད་རེད་བ། དེ་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ཁོ་ཡག་པོ་ཞེ་པོ་བཀྲུ་གི་འདུག་ཨ་ནི་मैं अपना दोस्तों के लिए मैं कह रहा हूँ कि यार जितना भी आपका जो गाड़ी है, बाइक कितना भी साफ करना है, सुबह 9 बजे से शाम उसका कम से कम 5 बजे तक बैठता हुआ है। इसलिए यहाँ पर बहुत अच्छा है। सब लोग, मैं अपने दोस्तों के लिए मैं कह रहा हूँ कि अपना भाषा से मैं सब कुछ कह चुका हूँ। अभी जो है मैं फ़िलहाल मैं कोई कन्नड़ा, तिब्बती भाषा नहीं जानता ना, इसलिए मैं हिंदी भाषा से मैं कह रहा हूँ। मेरे को इतना कन्नड़ा नहीं आता है, इसलिए मैं हिंदी से कह रहा हूँ कि ये जो है वाटर सर्विस है बहुत अच्छे है। आप लोग इसमें कोई माइंड नहीं लेना, सीधा ये हाईवे रोड के पार है। हाईवे रोड के पास राइट हैंड में होता है। जैसे कि मैसूर से आएगा तो राइट में होता है, जो कुशलनगर से वापस आएगा तो लेफ्ट हैंड में होता है। ये साइड दोनों में आप देखिए, यहाँ एक पीपल पेड़, बहुत बड़ा सा एक पीपल पेड़ है, इसके सामने है। और आप लोग जितना भी करना चाहते हैं, जो धोना चाहते हैं, तो यहाँ पर आके आराम से आपको यहाँ जो मालिक जो है बहुत अच्छे आदमी है, वो साफ सुथरा बहुत रखते हैं। यही कहना चाहता हूँ आप लोगों को। ཡ་ད་ངས་ལབ་ཡིན་ད་བོད་པ་ཚོ་ལ་འདུག་ཟེར་ན། ཨ་ནི་བོད་པ་ཚོ་ལ་གང་ཟེར་དེ་སྦག་སྦག་བཀྲུ་ཡ་དང་དེ་འདྲའི་ཐོག་ལ་གནས་ཚུལ་ཡིན་པ་འདི་ཞིག་ཕེབས་དང་དེ་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་བཀྲུས་ས་དེ། ཨ་ནི་ཁྱེད་རང་ཚོ་ག་བ་ས་ཆ་ག་བ་ལ་བཞུགས་ཡོད་མེད་ང་རང་ཚོ་ད་འདི་པ་ལ་སྦེལ་ཀོབ་ཕྱོགས་ལ་བཞུགས་མཁན་ཚོ་ག་འདྲས་བྱས་པ་ཡིན་ན། ཨ་ནི་འདི་གཞན་པ་དང་མ་འདྲ་བ་ཞིག་ཁོ་རང་ཡང་དཔེ་མ་སྲིད་ཡག་པོ་བཀྲུས་གནང་གི་འདུག་ང་ཚོ་ལ་སིརིབ་ག་རེ་དགོས་རེད་ཟེར་ན། སྦག་སྦག་ཡག་པོ་བཀྲུ་མཁན་ཆུ་ལ་བཀྲུ་མཁན་ཨ་ནི་འདི་ཏག་ཏག་ཅིག་ཕྱི་ཐག་བཏང་དང་འདི་འདྲ་བྱེད་མཁན་ཅིག་དགོས་རེད་བ། སྦག་སྦག་ལ་སྐྱོན་ཀྱང་མེད་ཡག་པོ་བཀྲུ་མཁན་ཅིག་དགོས་རེད་བ། འོ་འདི་ཁོ་རང་གང་ཡིན་འདི་ཡིན་འདུག་དེ་ནང་མི་འདི་དཔེ་མ་སྲིད་ཡག་པོ་བཀྲུ་གི་འདུག་འོ་འདི་འདི་ཚང་མས་འདི་ཐུགས་ལ་བཞག་ནས་ཨ་ནི་བཀྲུ་ས་གང་བྱུང་མང་བྱུང་མེད་པ་བྱས་ར་བ། འདི་གཅིག་ལ་སླེབས་པ་ཡིན་ན་ག་དུས་ཡིན་ན་ཅིག་འཕྲོ་བརླག་འགྲོ་བའི་གནས་ཚུལ་རེ་བྱུང་བ་ཡིན་ན་ཁོ་རང་རང་ལབ་ཆོག་ར་བ། ད་དེ་བཀྲུས་ཕ་གིར་བཀྲུས་ཚུར་ཕྱོགས་བཀྲུས་འདྲ་མ་འདྲ་བཀྲུས་པ་ཡིན་ན་ཨ་ནི་ཧ་ལ་ཐུག་མ་རེད་བ། འོ་འདི་ཟིན། ལགས་སོ། ཨ་ནི་གུས་པས་བསྟན་འཛིན་རྡོ་རྗེ་ནས་རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚོ་ཚང་མ་ལ་ཡ། ཨ་ནི་ངས་དེ་གོང་དུ་ཞུས་པ་ནང་བཞིན་ས་ཆ་དེ་དེ་འདྲའི་རྒྱལ་སྤྱི་ ཉོ་ཡ་རྩིས་གཞི་ཡོད་པ་ན་ཁ་པར་ནམ་བར་ངས་འདི་གསུངས་བཞག་ཡོད་རྣམ་པ་ཚོ་ལ། འོ་ད་ག་རེད། ཨོ་ཁེ། ད་དམག་མི་མ་སོང་སུ་ལུ་སྤྲད་ད། जय हिंद, जय भारत।